རྒྱ་གར་གྱི་རྒྱལ་ས་ལྡི་ལིར་གནས་བཞུགས་ལྡི་ལི་སྐུ་ཚབ་དོན་གཅོད་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་ཀྱིས། གལ་སྲིད་སྲིད་སྐྱོང་འོས་བསྡུའི་ནང་ཁོང་དངོས་གཞིའི་འོས་མིར་མིང་འདོན་བྱུང་བ་ཡིན་ན། སྲིད་སྐྱོང་གི་འོས་མིར་ལངས་རྒྱུ་ཡིན་ཞེས་གསུངས་འདུག། དངོས་གཞིའི་འོས་ནང་ནས་ཨ་ནི་ངས་ཕྱིར་འཐེན་ཞུ་མིན་ཟེར་བྱས་ངས་ཁས་ལེན་མ་ཞུ་ཐབས་མེད་རབ་བྱུང་བྱས་ད་ད་ལྟའི་ཆ་ལ། དེ་ཡང་རེས་གཟའ་མིག་དམར་ཉིན་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གིས་བཅར་འདྲི་དང་ལེན་གནང་བའི་གནས་ཚུལ་བརྒྱུད་བསྒྲགས་གནང་བའི་ནང་། བཀའ་ཟུར་ཁོང་ལ་བོད་མི་སྐྱ་སེར་ཕོ་མོ་རྒན་གཞོན་བར་གསུམ་དང་གཞུང་གི་ལས་བྱེད་ཟུར་པ། དེ་བཞིན་བོད་ནང་ལོགས་ནས་ཁོང་སྲིད་སྐྱོང་ལ་བཞེངས་རྒྱུའི་རེ་བ་དང་སྐུལ་མ་གནང་མཁན་ཡང་ཡང་བྱུང་ཡོད་སྟབས། མང་ཚོགས་ནས་སྔོན་འགྲོའི་འོས་འཕེན་པའི་རྗེས། ཁོང་དངོས་གཞིའི་འོས་མིའི་ཁོངས་སུ་ཚུད་ཡོད་ན། རང་ཉིད་2021ལོའི་སྲིད་སྐྱོང་གི་དངོས་གཞིའི་འོས་མིའི་ཁོངས་ནས་ཕྱིར་འཐེན་གནང་རྒྱུ་མིན་ཞེས་གསུངས་འདུག། གལ་སྲིད་ད་རེས་ཉེ་བའི་ཆར་ལ་ཡིན་ན་ཡང་ཨ་ནི་ཅིག་བོད་ནས་ཚུར་གཅིག་ལ་གཅིག་བརྒྱུད་བྱས་བྱས་བཀའ་ལན་བསྐུར་བྱས་ཨ་ནི་ཅིག་རེ་བ་ཡོད། བསྡད་རོགས་བྱེད་བྱས་བྱས་འདི་འདྲས་ཀྱི་ཨ་ནི་ཅིག་རེ་བ་དང་སྐུལ་མ་ནན་པོ་ཞེ་པོ་ཅིག་ཡང་སེ་གནང་ཡོང་དུས་ཙམ་པ་མང་ཚོགས་ཀྱི་རེ་བ་དེ་ལ་ཨ་ནི་ཅིག་རྩིས་མེད་དུ་ཁྱོན་ནས་བཏང་མ་ཤེས་པའི་བཟོ་འདྲ་པོ་ཅིག་བྱས་བྱས། དུས་ཡུན་སྐར་མ་10ཅན་གྱི་བཅར་འདྲིའི་ལས་རིམ་དེའི་ནང་དུ་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་ཁོང་རང་ཉིད་ཀྱི་འོས་བསྡུའི་དྲིལ་བསྒྲགས་དང་འབྲེལ་ནས་ས་གནས་ས་ཐོག་ཏུ་སྐོར་སྐྱོད་དང་གཏམ་བཤད་སྤེལ་རྒྱུ་དང་། བཙན་བྱོལ་བོད་མིའི་མང་གཙོའི་ཁྱད་ཆོས་དང་། བཅའ་ཁྲིམས་དང་འོས་བསྡུའི་སྒྲིག་གཞི་སོགས། ཆབ་སྲིད་ཀྱི་ཚོགས་པ་མེད་པའི་བཙན་བྱོལ་བོད་མིར་རན་པའི་མང་གཙོའི་ལམ་ལུགས་ལ་རྩ་འཛིན་གནང་ནས་འགྲན་རྩོད་རིགས་སུ་ཞུགས་རྒྱུ་མིན་ཞེས་ཀྱང་གསུངས་འདུག། གཞི་རྩའི་ད་ངས་དངོས་གཞི་ནང་ལ་དེ་ཡས་ཀྱི་ཁས་ལེན་འདྲ་པོ་བྱས་པ་རེད་དེ། ཡིན་ན་ཡང་ང་ས་གནས་ས་ཐོག་ལ་ད་ཁྱེད་རང་གསུང་ཡས་ཀྱི་ཅིག་མར་དངོས་སུ་ཕྱིན་བྱས་ཁྱབ་བསྒྲགས་བྱས་གཏམ་བཤད་བྱས་ཨ་ནི་འགྲན་རྩོད་ནང་ལ་ཞུགས་ཡས་དེ་འདྲས་རྩ་བ་ཉིད་ནས་བྱེད་རྩིས་མེད། འོན་ཀྱང་2021གི་སྲིད་སྐྱོང་ལ་ལངས་མཁན་གཞན་རྣམ་པ་དང་མི་འདྲ་བར། ཁོང་གི་དྲིལ་བསྒྲགས་དང་འབྲེལ་བའི་ལས་རིམ་ཡོངས་རྫོགས་ཁོང་ལ་རྒྱབ་སྐྱོར་དང་འོས་མིར་ལངས་དགོས་པའི་འབོད་སྐུལ་གནང་མཁན་ཚོས་གནང་གི་འདུག་ཅིང་། རེས་གཟའ་མིག་དམར་ཉིན་བཀའ་ཟུར་ཁོང་ལ་རྒྱབ་སྐྱོར་གནང་མཁན་ཚོས་འབྲོང་ཆུང་དངོས་གྲུབ.comཞེས་དྲ་ཚིགས་གསར་པ་ཞིག་སྒོ་འབྱེད་གནང་འདུག་པ་དེའི་ནང་བཀའ་ཟུར་ཁོང་གི་ལོ་རྒྱུས་དང་། བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་དང་དྲུང་ཆེ་ཡིས་གཙོས་པའི་གཞུང་གི་ལས་བྱེད་ཟུར་པ་ཁག་གིས་འབྲོང་ཆུང་དངོས་གྲུབ་ནི་2021ལོའི་སྲིད་སྐྱོང་གི་འོས་མིར་མ་བཞེངས་ཐབས་མེད་ཀྱི་མི་སྣ་ཞིག་ཅེས་སོགས་མྱོང་ཚོར་སྤེལ་འདུག། སྐྱོན་འདོགས་བྱེད་ཡ་ལ་སོགས་པ་ཟུར་ཟ་བྱེད་ཡ་ལ་སོགས་པ་མང་པོ་བྱེད་རྩ་བ་ཉིད་ནས་མ་གནང་རོགས་ཟེར། ངས་དང་པོ་ནས་རྒྱབ་སྐྱོར་གནང་མཁན་ཚོ་ལ་ཚུར་ཞལ་པར་གནང་དུས་ཙམ་པ་ངས་ཕར་ལ་ད་ག་རང་ཞུ་བསྡད་ཀྱི་ཡོད་ལ། དེ་དོན་དམ་པའི་སེམས་ནང་ལ་ང་ད་ག་རང་བསམ་གྱི་ཡོད། གཞི་རྩའི་ད་བར་ལ་བཀའ་ཟུར་རྒྱ་རི་སྒྲོལ་མ་ལགས་དང་བཀའ་ཟུར་བློ་བཟང་སྙན་གྲགས་ལགས། སྤྱི་འཐུས་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་ལགས་དང་བོད་མིའི་སྒྲིག་འཛུགས་ཀྱི་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་འགན་འཛིན་ཟུར་པ་སྐལ་བཟང་དབུ་དཀར་ཚང་ལགས་བཅས་ནས་རང་ཉིད་སྲིད་སྐྱོང་དུ་ལངས་རྒྱུའི་ཡོངས་བསྒྲགས་གནང་ཡོད་ཅིང་། བོད་མིའི་སྤྱི་མཐུན་མཉམ་འབྲེལ་གྱི་འགན་འཛིན་ཟུར་པ་བཀྲ་ཤིས་དབང་འདུས་ལགས་ཀྱིས་བརྒྱུད་ལམ་ཁག་ཅིག་ལ་གསུངས་པ་ལས་དངོས་སུ་གསལ་བསྒྲགས་གནང་རྩིས་མི་འདུག་པ་དང་། སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་ཀྱིས་དེའི་གོང་ལ་གསལ་བསྒྲགས་གནང་ཡོད་ནའང་། འོས་བསྡུའི་ལས་རིམ་འགོ་འཛུགས་ཟིན་པའི་རྗེས་མང་ཚོགས་ལ་གསལ་བསྒྲགས་གནང་མེད་པ་རེད། གནས་ཚུལ་མཁོ་གཏོང་བ་ང་ཨ་རི་རླུང་འཕྲིན་ཁང་གི་ལྡི་ལི་ས་གནས་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན།